བཞི་པོ་གང་རུང་ལས་གསལ་བ་བསྡོམས་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཆོས་ཚན་527ཡོད་པ་དེ་ཡིན་བྱས། ད་དེ་ནས་ང་ཚོ་པཎ་གྲུབ་17གྱི་གསུང་འབུམ་དེ་ཚོ་ལེགས་སྦྱར་དང་རྒྱ་ནག་དང་ལི་ཡུལ་སྐད་ཡིག་གསུམ་ནང་ནས་བསྒྱུར་བ་གཙོ་བོ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་99%དེ་ལེགས་སྦྱར་སྐད་ནས་བསྒྱུར་བ་རེད། འོ་ད་དེ་ཚོ་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དང་པཎྜི་ཏ་དང་མཁན་པོ་བྱས་ཏེ་ད་མཚན་གྱི་རྣམ་གྲངས་ཁག་གསུམ་གྱི་རིགས་ཆགས་བསྡད་ཡོད་རེད། འོ་ད་དེ་ཚོའི་བསྒྱུར་མཁན་གྱི་ནང་ནས་ཨ་ནི་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། ཐོག་མར་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏའི་མཚན་ཡོད་པའི་ཞལ་གྲངས་110ཡོད་རེད། དེ་ནས་ཁ་ཆེའི་ད་ལྟ་མཁན་པོ་དང་པཎྜི་ཏ་12ཡོད་རེད། དེ་ནས་ལི་ཡུལ་གྱི་མཁན་པོ་པཎྜི་ཏ་གཅིག་ཡོད་རེད། བལ་ཡུལ་གྱི་མཁན་པོ་དང་པཎྜི་ཏ་ཞལ་གྲངས་དྲུག་ཡོད་རེད། དེ་ནས་རྒྱ་ནག་གི་མཁན་པོ་དང་ལོ་ཙཱ་བ་ཁག་ཞལ་གྲངས་གཉིས་ཡོད་རེད། དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཞལ་གྲངས་83བྱས་མདོར་བསྡུས་པ་ཡིན་ན། ཨ་ནི་པཎ་གྲུབ་17གྱི་གསུང་བསྒྱུར་ཞུས་གཏན་ལ་ཕབ་མཁན་གྱི་མི་སྣ་ད་མཁན་པོ་དང་ལོ་ཙཱ་བ་དང་པཎྜི་ཏ་བསྡོམས་པས་214པཎ་གྲུབ་17གྱི་གསུང་དེ་ཚོ་ལེགས་སྦྱར་རྒྱ་ནག་ལི་ཡུལ་གྱི་སྐད་གསུམ་ནང་ནས་བོད་སྐད་ཚུར་བསྒྱུར་བ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་འོ་ན་སྐད་ཡིག་དེ་ཚོའི་ནང་ལོགས་ནས་ག་འདྲས་བསྒྱུར་རེད་ལབ་ཡིན་ན། དང་པོ་དེ་ལ་ཡ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་བའི་གསུང་ཆོས་ཚན་523ཡོད་རེད། 99%ལེགས་སྦྱར་ནས་བསྒྱུར་རེད་ཟེར་ཏེ། དེ་ནས་ལི་ཡུལ། ད་ལི་ཡུལ་ཟེར་དུས་དེང་སང་ང་ཚོ་ཤིན་ཅང་རེད། ཤིན་ཅང་སྐད་ནས་བསྒྱུར་བའི་གསུང་གཅིག་ཡོད་རེད། རྒྱ་ནག་གི་སྐད་ནས་བསྒྱུར་བའི་གསུང་ཆོས་ཚན་གསུམ་ཡོད་རེད། འོ་དེ་འདྲའི་ཡིན་དུས་99%དེ་ལེགས་སྦྱར་སྐད་ནས་བསྒྱུར་བ་ཡིན་པ་ཡིན་ཙང་ང་ཚོ་རྒྱ་གར་སྐད་དུ་ཟེར་དེ་རེད་བ། ད་འོ་ན་གསུང་དེ་ཚོ་ལ་རྒྱ་གར་སྐད་དུ་ཟེར་གསལ་མ་གསལ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན་ན། པཎ་གྲུབ་17གྱི་གསུང་ད་ཅི་གོང་ལ་ཞུས་པ་ནང་བཞིན་527གྱི་དབང་དུ་བཏང་བ་ཡིན་ན། རྒྱ་གར་སྐད་གསལ་བའི་ཆོས་ཚན་425ཡོད་རེད། རྒྱ་གར་སྐད་དུ་ཟེར་ཡོད་པ་དེ། དེ་ནས་གསུང་དེ་ཚོ་དབུ་ལ་ཡང་རྒྱ་གར་སྐད་གསལ་གྱི་མི་གསལ་བའི་ཆོས་ཚན་102ཡོད་དུས་མང་ཆེ་རྒྱ་གར་སྐད་གསལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་ལོ་ཙཱ་བ་དང་པཎྜི་ཏ་བསྡོམས་ནས་214ལེགས་སྦྱར་སྐད་གཙོ་བོར་གྱུར་པའི་ཐོག་ནས་པཎ་གྲུབ་17གྱི་གསུང་བོད་སྐད་ལ་བསྒྱུར་བ་རེད་ཟེར་བ་ནང་བཞིན་གྱི། ད་འོ་ན་བསྒྱུར་བའི་འགྱུར་བྱང་དེ་ཡིས་གསལ་བ་གཞི་བཞག་བྱས་ནས་གོང་ལ་ཞུས་པ་དེ་རེད། ད་མ་གསལ་བ་དཔེར་ན་གསལ་མ་གསལ་ཁྱད་པར་ག་རེ་ཡོད་ཟེར་ལབ་པ་ཡིན་ན། པཎ་གྲུབ་17གྱི་གསུང་ཆོས་ཚན་527གྱི་ནང་ལ་འགྱུར་བྱང་གསལ་བའི་ཆོས་ཚན་375ཡོད་རེད། འགྱུར་བྱང་མ་གསལ་བའི་ཆོས་ཚན་152ཡོད་རེད། ཆོས་ཚན་འགྱུར་བྱང་མ་གསལ་བ་ཧ་ཅང་གི་མང་པོ་རེད། ད་ཆོས་ཚན་152དེ་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུ་དང་དེ་དང་མཉམ་དུ་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡོད་མེད་དེ་འགྱུར་བྱང་གསལ་མེད་པ་ཡིན་ཙང་ད་ལྐོག་གྱུར་ཆགས་ནས་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད། འོ་ད་འདི་གཅིག་བྱས། ད་དེ་ནས་ང་ཚོ་ད་ལྟ་པཎ་གྲུབ་17གྱི་གསུང་དེ་ཚོ་གཙོ་བོ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཡིན་པ་ཡིན་ཙང་། ཨ་ནི་དེ་ཚོའི་མ་དཔེ་ལེགས་སྦྱར་ལ་བཞུགས་ཡོད་མེད་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འོ་པཎ་གྲུབ་17གྱི་ད་ལྟ་གསུང་དེ་ཚོ་ལེགས་སྦྱར་གྱི་མ་དཔེ་བཞུགས་པའི་ཆོས་ཚན་ཨ་ནི་117མ་གཏོགས་བཞུགས་ཡོད་མ་རེད། དེ་ནས་ལེགས་སྦྱར་གྱི་མ་དཔེ་ཆ་ཤས་བཞུགས་པ། ད་ཕྱེད་ཀ་བཞུགས་པ་སོགས་ནི་ཆ་ཤས་ཙམ་བཞུགས་པ་ཞལ་གྲངས་བདུན་ཡོད་རེད། དེ་ནས་ལེགས་སྦྱར་གྱི་མ་དཔེ་ད་ལྟ་ཚུར་ལེགས་སྦྱར་ཉམས་ཟིན་པ་ཡིན་ན་བོད་སྐད་ལེགས་སྦྱར་ཕར་བསྒྱུར་ནས་ཉམས་གསོ་གནང་བའི་ཆོས་ཚན་ཁག་41ཡོད་རེད། ད་དེ་ནས་ལེགས་སྦྱར་གྱི་མ་དཔེ་རྩ་ལག་སོང་ཟིན་པའི་ཆོས་ཚན་ཁག་362ཡོད་དུས་ཧ་ཅང་གི་མང་པོ། མང་ཆེ་མ་དཔེ། རྒྱ་དཔེ་མ་དཔེ་ད་ལེགས་སྦྱར་རང་སཾ་སྐྲྀ་ཏའི་སྐད་དེ་ཚོ་མང་ཆེ་རྩ་ལག་སོང་ཟིན་པ་ཡིན་དུས་ང་ཚོ་བོད་སྐད་ལ་བསྒྱུར་ཡ་དེ་ཚོ་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ག་ཚོད་རེད། ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་བོད་པས་བདག་ཉར་བྱས་པ་དང་སློབ་གཉེར་བྱས་པ་དང་འདི་བྱས་པ་ནང་བཞིན་གྱི་ང་ཚོ་ནང་པའི་རྒྱལ་ཁབ་སུ་གཅིག་ལ་ཡོད་མ་རེད་ཟེར་ཡ་གི་དུས་རྒྱུན་ཡོངས་གྲགས་གསུང་གི་ཡོད་རེད། གསུང་བ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནང་ཆོས་འདི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཆ་ལག་ཚང་བ་ཅིག་བཞུགས་བསྡད་ཡོད་རེད། ནང་བཞིན་ཆ་ལག་ཚང་བ་བཞུགས་པ་ཙམ་མ་ཟད། བོད་པའི་མཁས་པས་བརྩམས་པའི་བཀའ་འགྱུར་བསྟན་འགྱུར་ཟེར་ནས་མི་འདུག་ནང་ཆོས་ཀྱི་འགྲེལ་བཤད་ཨ་ནི་པོ་ཏི་2000ལྷག་ཡོད་པ་དེ་ང་ཚོ་བོད་པ་ལ་མ་གཏོགས་རྒྱལ་ཁབ་གཞན་དག་ལ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོས་དེ་ཚོ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡ་ད་བྱས་ཡོངས་གྲགས་ང་ཚོ་ད། འདུན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། ཅེས་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན། ཨ་ནི་བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་དགོས་ཀྱི་ཡོད་རེད། ལུང་དང་བསྟན་པ་གཉིས་པོ་དེ་ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་ང་ཚོ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་གཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་པ་ལ་ཡ། ཨ་ནི་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། བོད་པས་འཛིན་སྐྱོང་བྱེད་སྟངས་དེ་འཆད་རྩོད་རྩོམ་གསུམ་གསུམ་ཀའི་ཐོག་ནས་བྱེད་ཀྱི་ཡོད་རེད། རྩོམ་པའི་ཐོག་ནས་ད་ཅི་ང་ཚོ་པོ་ཏི་2000ལྷག་ཡོད་པ། ད་ང་ཚོ་རྩོད་པའི་ཐོག་ནས་ཆ་བཞག་པ་ཡིན་ནའི་ཐོག་མར་གཞུང་ཆེན་གདན་ས་ཁག་ལ་ཡིན་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་དང་། དགེ་ལུགས་པ་གཙོ་བོ་ཡིན་པ་ཡིན་ན་ང་ཚོ་གཞུང་ཆེན་བཀའ་པོད་ལྔ། དཔལ་ལྡན་ས་སྐྱ་པ་ཡིན་པ་ཡིན་ན་གྲགས་ཆེན་18། དེ་ནང་བཞིན་གྱི་སྔ་འགྱུར་རྙིང་པ་ཡིན་པ་ཡིན་ན་གཞུང་ཆེན་13ལ་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་གཞུང་དེ་ཚོའི་ཐོག་ལ་སློབ་སྦྱོང་བྱེད་ཀྱི། སློབ་སྦྱོང་བྱས་ཏེ་ཐོག་མར་ང་ཚོ་རྒྱ་གཞུང་གི་ད་གཞུང་དེ་ཚོ་ཐོག་མར་དགེ་རྒན་གྱིས་དགེ་ཕྲུག་ལ་ཡ་ཨ་ནི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་པ་ཙམ་མ་ཟད་ཆོས་རར་ཕྱིན་ནས་ད་ཚད་མ་རིག་པའི་ལམ་ནས་ཨ་ནི་བརྡར་ཤ་བཅད། འོ་དེ་འདྲའི་བྱས་ནས་སློབ་གཉེར་གནང་གི་ཡོད་པ་དེ་ང་ཚོ་བོད་པ་ལ་མ་གཏོགས་ཁྱིམ་མཚེས་རྒྱལ་ཁབ་ནང་པའི་རྒྱལ་ཁབ་གཞན་དག་ལ་མེད་པ་གཅིག་རེད། དེ་ནང་བཞིན་གྱི་ང་ཚོ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་པའི་ད་ལྟ་བོད་བརྒྱུད་ནང་བསྟན་འདི་ད་ཅི་གོང་ལ་ཞུས་པའི་ཁྱད་ཆོས་དེ་ཙམ་མ་ཟད། ད་དུང་ང་ཚོ་དབང་དང་ལུང་དང་ཁྲིད་དང་དེ་ཚོའི་མན་ངག་གི་རྒྱུན་དེ་ཚོ་ང་ཚོ་ཐུན་མོང་མ་ཡིན་པ་གཅིག་གི་ནི་མ་བརྒྱུད་པ་བར་མ་ཆད་པ་དེ་འདྲའི་གི་རྒྱུན་འཛིན་གཅིག་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་འོ་ན་པཎ་གྲུབ་17གྱི་གསུང་ཆོས་ཚན་527གྱི་དབང་དུ་བཏང་པ་ཡིན་ན། དེ་ཚོའི་ནང་ལོགས་ནས་དབང་ལུང་མན་ངག་གི་རྒྱུན་ད་ལྟ་ཡོད་པ་མ་ཉམས་པ་ཡོད་པའི་ཆོས་ཚན་150ཐམ་པ་ཡོད་རེད། དབང་ལུང་མན་ངག་གི་རྒྱུན་མ་ཞུགས་པའམ་རྒྱུན་ཉམས་ཟིན་པ་347ཆགས་བསྡད་ཡོད་རེད། འོ་ད་དེའི་ངོ་སྤྲོད་བྱས་གཅིག་རེད། དེ་ནང་བཞིན་གྱི་ད་དེ་ནས་ང་ཚོ་རྒྱ་དཀར་ནག་བྱས་བྱས་རྒྱ་གར་དང་རྒྱ་ནག་ནས་བསྒྱུར་གཙོ་ཆེ་བ་ལི་ཡུལ་ནས་བསྒྱུར་བ་གཅིག་བྱས་བྱས་ད་ཅི་གོང་ནས་ཞུས་པ་ནང་བཞིན། ད་འོ་ན་རྒྱ་ནག་གི་སྐད་ནས་ཚུར་བསྒྱུར་བའི་ཆོས་ཚན་ག་ཚོད་ཡོད་རེད། ཡིན་དུས་ད་རྒྱ་ནག་གི་སྐད་ལ་ད་པཎ་གྲུབ་17གྱི་གསུང་527ཡོད་པའི་ནང་ལོགས་ནས་རྒྱ་ནག་གི་སྐད་ལ་ཕར་བསྒྱུར་ཟིན་པ་ཆོས་ཚན་45ཡོད་རེད། རྒྱ་ནག་གི་སྐད་ནས་བོད་སྐད་ཚུར་གསར་དུ་བསྒྱུར་བའི་དབང་དུ་བཏང་པ་ཡིན་ནའི་ད་ག་ཚོད་རེད། ང་ཚོ་འདི་རེད། ལེགས་སྦྱར་སྐད་ནས་ཚུར་གསར་དུ་བསྒྱུར་བའི་གསུང་ཆོས་ཚན་གཅིག་རྒྱ་ནག་སྐད་ནས་གསར་དུ་བསྒྱུར་བའི་གསུང་ཆོས་ཚན་གཅིག་བྱས་བྱས་དུས་ཕྱིས་སུ་བསྒྱུར་བ་ད་ཉེ་རབས་ང་ཚོ་ལོ་20 30ནང་ལ་བསྒྱུར་བའི་རྐང་གཉིས་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་གསུང་གི་དོན་ཚན་མ་དཔེ་མ་རྙེད་པ་ད་གོང་ལ་ཞུས་པ་དེ་གས་རྙེད་པ་གཙོ་བོ་བསྟན་འགྱུར་ནང་ལ་བཞུགས་པ་དེ་527རེད། ད་ད་དུང་པཎ་གྲུབ་17གྱི་བསྟན་བཅོས་བརྩམས་པ་ད་ལྟ་ང་ཚོས་ཨ་ནི་མཚན་རྙེད་པ་ལ་བསྟན་བཅོས་གཞུང་གི་དངོས་གཞི་མ་དཔེ་མ་རྙེད་པའི་གྲས་མང་པོ་ཡོད་རེད། དེའི་ནང་ནས་ད་དཔེར་ན་པཎ་གྲུབ་17གྱི་གསུང་མ་དཔེ་མ་རྙེད་པའི་ཆོས་ཚན་ཁག་56། དེ་ནས་བསྟན་འགྱུར་ནང་ལ་མ་བཀོད་པའི་གསུང་ཆོས་ཚན་66། དེ་ནས་རྒྱ་ནག་གི་སྐད་ནས་ཚུར་ད་ལྟ་བོད་སྐད་ལ་བསྒྱུར་རྒྱུའི་གསུང་ཆོས་ཚན་ལྷག་མ་ད་ལྟ་ཁག་མང་པོ་ཡོད། དེའི་ནང་ལོགས་ནས་དཔེར་ན་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་ད་ལྟ་བསྒྱུར་རྒྱུ་བསྡད་པ་ཁག་དགུ། རྒྱ་ནག་གི་སྐད་ནས་བོད་སྐད་ལ་ཚུར་བསྒྱུར་རྒྱུ་ཡོད་པ་ཆོས་ཚན་59ཡོད་རེད། དོན་ཚན་མ་འོངས་པ་ལ་ལོ་ཙཱ་བ་རྣམ་པ་ཚོས་བསྒྱུར་ཐུབ་པ་ཡིན་ན། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་དེ་སངས་རྒྱས་ཀྱི་བསྟན་པ་ད་ཆ་ཚང་བ་མང་ཤོས་ཡིན་པ་དེའི་ཐོག་ནས་ད་ཚུར་ཁ་སྐོང་ཅིག་ཆགས་འགྲོ་གི་རེད། འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་རེད། པཎ་གྲུབ་17གྱི་གསུང་འབུམ། དེ་ནང་བཞིན་གྱི་དཀར་ཆག་ཨ་ནི་པཎ་གྲུབ་17གྱི་རྣམ་ཐར། པཎ་གྲུབ་17དང་ད་རྒྱན་དྲུག་མཆོག་གཉིས་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་སྤྱི་དང་བྱེ་བྲག་གི་བསྟོད་ཚོགས་སྐོར། དེ་ནང་བཞིན་གྱི་པཎ་གྲུབ་17གྱི་གསུང་དེ་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་ལ་སོགས་པ་དེ་ཚོའི་སྐོར་ངོ་སྤྲོད་ཞུ་ཡ་རེད། ད་འདི་ཚོ་ལས་གཞི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་ད་ཅིག་ང་ཚོ་ཕྱི་ལོ་2012ལོའི་གཡས་གཡོན་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་འབྲས་སྤུངས་ཨ་ནི་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གཉིས་ཀྱིས་ཨ་ནི་མཉམ་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ད་དམིགས་བསལ་པཎ་གྲུབ་17བྱས་རྗེས་སྲོལ་བཟང་སྲོལ་གཏོད་གནང་པའི་འོ་ད་དེའི་ག་ཚོད་རེད། དགོས་པ་དགེ་མཚན་དང་ཨ་ནི་མགོན་པོ་གང་གི་བཀའ་སློབ་ལམ་སྟོན་རེད། དེ་ནང་བཞིན་དགོངས་གཞི་ལ་སོགས་པ་དེ་ཚོའི་ད་ཞབས་ཞུ་སྒྲུབ་ཡས་ཀྱི་ཆེད་དུ་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17གྱི་གསུང་འབུམ་འདི་གའི་ཚུར་ཕྱོགས་སྒྲིག་དང་ཨ་ནི་རིན་མེད་ཐོག་ལ་པར་སྐྲུན་འགྲེམས་སྤེལ་ཞུ་ཡས་ཀྱི་ལས་གཞི་ཅིག་ཐོག་མར་དབུ་ཚུགས་པ་རེད། འོ་ད་འདི་དབུ་ཚུགས་པ་ནས་བྱས་པ་ཅིག་པཎ་གྲུབ་17གྱི་གསུང་འབུམ་དེ་ཚོ་ང་ཚོ་ཡོངས་གྲགས་ཨ་ནི་བསྟན་འགྱུར་པར་མ་བཞིའི་ནང་ལོགས་ལ་བཞུགས་པ་དེ་གའི་ཚུར་ད་གློག་ཀླད་ལ་ཡིག་འཇུག་ཞུ་ཡས་དང་དཔེ་བསྡུར་ཞུ་ཡས་དང་དེ་ནང་བཞིན་གྱི་ད་ཞུ་དག་བྱས་ནས་ཕྱོགས་སྒྲིག་པར་སྐྲུན་ཞུ་ཡས་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐོག་མར་ང་ཚོ་ད་པཎ་གྲུབ་17གྱི་གསུང་འབུམ་ཟེར་དེ་ཡོངས་གྲགས་ཨ་ནི་བསྟན་འགྱུར་ནང་ལ་བཞུགས་པ་གཞི་བཞག་ཅིག་ཡོད་རེད། ད་ང་ཚོ་ལས་ཀ་འགོ་བཙུགས་ནས་ཞིབ་ཕྲའི་ཨ་ནི་ལག་ལེན་དངོས་ཐོག་ལ་འགྲོ་བའི་སྐབས་ལ་ཨ་ནི་པཎ་གྲུབ་17གྱི་གསུང་དེ་ཚོ་ཡིན་ན་ང་ཚོ་བསྟན་འགྱུར་ནང་ལ་ཡང་བཞུགས་པའི་ཁྱབ་པ་མེད་པ། བསྟན་འགྱུར་ནང་ལ་མ་འཁོད་པའི་གསུང་རྩ་ཆེན་པོ་ཡོངས་གྲགས་ཀྱི་ད་པཎ་གྲུབ་17གྱི་གསུང་ཡིན་པ་ལ་ངོས་འཛིན་པ་དེ་འདྲ་མང་པོ་ཅིག་རྙེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་པཎ་གྲུབ་17གྱི་གསུང་འབུམ་བསྟན་འགྱུར་ནང་ལ་བཞུགས་པ་དང་མ་བཞུགས་པའི་སྡེ་ཚན་ཁག་གཉིས་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ཡང་གསུང་འབུམ་བྱས་བྱས་སྡེ་ཚན་གཅིག་ནང་ལ་བཏང་ཡོད། ད་ང་ཚོས་ལས་ཀ་བྱེད་བཞིན་པ་དེའི་ནང་ལོགས་ལ་བསྟན་འགྱུར་ནང་ལ་བཞུགས་པའི་པཎ་གྲུབ་17གྱི་གསུང་འབུམ་གྱི་སྡེ་ཚན་གཅིག་གི་རིམ་པ་བྱས་ནས་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་ནས་སྡེ་ཚན་13ལ་དབྱེ་བ་ཕྱེ་ཡོད་པ་ནང་བཞིན་བྱས་རིམ་གོ་རིམ་སྒྲིག་ཡ་གཅིག་དེ་ནས་དེའི་རྗེས་ལ་ཡང་ད་ཁ་སྐོང་གི་ཚུལ་དུ་བསྟན་འགྱུར་ནང་ལ་མ་བཞུགས་པའི་པཎ་གྲུབ་17གྱི་གསུང་རྙེད་སོན་བྱུང་བའི་ཆོས་ཚན་100ལྷག་ཙམ་ཅིག་ཡོད་རེད། འོ་ད་འདི་གས་ཕྱོགས་སྒྲིག་བྱས་ནས་སྡེ་ཚན་རབ་ཁག་གཉིས་ཆགས་བསྡད་ཡོད་རེད། ལས་གཞི་དང་པོའི་ཁྲོད་དེ། དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་ད་པཎ་གྲུབ་17གྱི་གསུང་དེ་ཚོའི་ཨ་ནི་ཞིབ་ཕྲའི་དཀར་ཆག་ཅིག་ང་ཚོས་བསྒྲིགས་ཡོད་རེད། ད་སྔས་མ་ང་ཚོ་འདི་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་མང་པོ་ཡོད་རེད། ཡིན་ནའི་དེ་ཚོའི་ད་ཡོད་པའི་རྨང་གཞིའི་ཐོག་ལ་ཡང་ང་ཚོས་དམིགས་བསལ་གྱི་གསར་གཏོད་ཟེར་ནས་མི་འདུག་ད་དགོས་མཁོ་དང་འཚམ་པའི་ཐོག་ནས་ཞིབ་ཕྲ་དཀར་ཆག་ཅིག་བསྒྲིགས་ཡོད་རེད། ད་དཀར་ཆག་ནང་ལ་ཁ་སང་སྔས་མ་ང་ཚོ་པཎ་གྲུབ་17གྱི་རྣམ་ཐར་གྱི་རྗེས་ལ་པཎ་གྲུབ་སོ་སོ་སོའི་གསུང་གི་སྐོར་ངོ་སྤྲོད་ཞུས་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡོད་པ་ནང་བཞིན་རེད། ད་ང་ཚོ་པཎ་གྲུབ་17གྱི་གསུང་དེ་ཚོ་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་ག་གི་ཁོངས་ལ་ཡོད་མེད། དེའི་པོད་ག་པར་ཡོད་མེད། འོ་དེའི་ནང་ལོགས་ནས་ཨ་ནི་ བསྟན་བཅོས་དེའི་ཐོག་ལ་ཡང་ཨ་ནི་རྒྱ་གར་སྐད་དུ་ཡོད་དམ་མེད། དེ་ནང་བཞིན་གྱི་རྒྱ་གར་སྐད་ག་རེ་ཡིན་མིན། ཨ་ནི་བོད་སྐད་ཀྱི་མཚན་ལ་ག་རེ་ཡིན་མིན། བོད་སྐད་ཀྱི་མཚན་དེ་རྒྱས་པ་དང་བསྡུས་པ་ག་རེ་ག་རེ་ཡིན་མིན། དེ་ནང་བཞིན་གྱི་དེ་མཛད་པ་པོའི་ཨ་ནི་སློབ་དཔོན་གྱི་མཚན་ལ་ཡང་ག་འདྲ་ག་འདྲ་བཀོད་ཡོད་མེད། ད་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། དེ་འདྲ་ཡིན་དུས་མཚན་གྱི་རྣམ་གྲངས་ག་རེ་བཀོད་ཡོད་མེད། དེ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡིན་མིན། བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུ་སུ་ཡིན་མིན། ཨ་ནི་བསྒྱུར་སའི་ས་ཆ་ག་པར་བསྒྱུར་ཡོད་མེད། དུས་ཚོད་ག་དུས་བསྒྱུར་ཡོད་མེད། དེའི་ཨ་ནི་ལེགས་སྦྱར་གྱི་མ་དཔེ་ཡོད་དམ་མེད། དབང་ལུང་མན་ངག་གི་རྒྱུན་བཞུགས་དང་མ་བཞུགས། དེ་ནང་བཞིན་གྱི་བོད་སྐད་ལ་བསྒྱུར་ཡོད་དམ་མེད། བོད་སྐད་ལ་བསྒྱུར་ཡོད་པ་ཡིན་ན་ཨ་ནི་ང་ཚོ་བསྟན་འགྱུར་གྱི་པར་མ་དཔེར་ན་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། ཨ་ནི་ཕྱིས་སུ་བསྟན་འགྱུར་དཔེ་བསྡུར་མ་དེ་ཚོའི་ནང་ལ་ཡང་ཨ་ནི་ག་པར་བཞུགས་དང་མ་བཞུགས། ཨ་ནི་བཞུགས་ཡོད་པའི་དབང་དུ་བཏང་པ་ཡིན་ནའི་དཔེར་ན་པོད་ག་པར་བཞུགས་ཡོད་མེད། ཨ་ནི་ཆོས་ཚན་ཨང་ཀི་ག་རེ་ཡིན་མིན། དེའི་ཤོག་གྲངས་ག་གི་ཡིག་ཕྲེང་ག་ནས་ཡིག་ཕྲེང་ག་གི་བར་དུ་ཨ་ནི་ཡིག་ཕྲེང་ག་ཚོད་ཡོད་མེད། བསྟན་བཅོས་དེ་ལ་ཡང་ཚེག་ཁྱིམ་གྱི་དབང་དུ་བཏང་བ་ཡིན་ན་ཚེག་ཁྱིམ་ད་ཡིག་འབྲུ་དབང་དུ་ང་ཚོ་ཡིག་འབྲུ་ཡིན་ཟེར་ནས་གྲངས་ཀ་བརྒྱབ་བྱས་ཡིག་འབྲུ་ག་ཚོད་ཡོད་མེད། འོ་ད་དེ་ཨ་ནི་ཤད་ག་ཚོད་ཡོད་མེད་ནས་བྱས་པ་ཅིག་གི་ཞིབ་ཕྲ་ཨ་ནི་བསྟན་འགྱུར་པར་མ་ལྔ་ཆར་ལོག་གི་བསྡུར་བྱས་འོ་ཞིབ་ཕྲའི་དཀར་ཆག་ཅིག་བཀོད་ཡོད་རེད། འོ་ད་དེའི་ནང་ལོགས་ནས་ད་པཎ་གྲུབ་17གྱི་གསུང་མང་པོ་ཅིག་ལ་ང་ཚོ་པཎ་གྲུབ་དེ་དང་དེ་ཡིན་དང་མེད་ཀྱི་དེ་སྔོན་མ་གི་དོགས་སློང་དང་རྩོད་པ་ཡོད་པ་དང་མཁས་པའི་བཞེད་ཚུལ་མང་དྲགས་ཡོད་པ་དེ་ཚོའི་རྒྱས་པ་དེ་ཚོ་རྣམ་ཐར་གྱི་སྐབས་ལ་བཀོད་ཡོད་རེད། ཏོག་ཙམ་ཅུང་ཟད་བསྡུས་པ་དེ་ཚོ་སྤྲད་དེ་དཀར་ཆག་ནང་ལ་བཀོད་ཡོད་རེད། འོ་དེ་འདྲ་བྱས་ནས་ཕན་ཚུན་ཁ་འཕངས་རེས་དང་བྱས་ནས་སྡེ་ཚན་གཉིས་པ་དེ་ད་ལྟ་དཀར་ཆག་སྐོར་དེ་རེད། འོ་དེ་ནང་བཞིན་གྱི་ད་བསྟན་འགྱུར་དཀར་ཆག་པཎ་གྲུབ་17གྱི་གསུང་འབུམ་གྱི་དཀར་ཆག་ཞིབ་ཕྲ་དེའི་ཐོག་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ཨ་ནི་པཎྜི་ཏ་ལོ་ཙཱ་བ་དེ་ཚོ་ག་འདྲས་གསོ་སྐྱོང་གནང་ཡོད་མེད། དེ་ཚོས་ག་འདྲས་བསྒྱུར་ཡོད་མེད། བསྒྱུར་བའི་ཐབས་ཤེས་ག་འདྲ་ག་འདྲ་བསྟེན་ཡོད་མེད། དོ་སྣང་བྱེད་དགོས་པ་ག་འདྲ་ག་འདྲ་ཡིན་མིན་ལ་སོགས་པ་དེ་དེའི་ཁ་སྐོང་གི་ཚུལ་དུ་ད་ལྟ་ཕྱོགས་སྒྲིག་ཉམས་ཞིབ་འདྲ་པོ་བྱས་པ་གཅིག་འདི་བྱས་འདི་ཆགས་བསྡད་ཡོད་རེད། ད་དེ་ནས་སྡེ་ཚན་གཅིག་དེ་རྩ་བའི་ལས་གཞི་འདྲ་པོ་ཁག་བཞི་ཡོད་པའི་ནང་ནས་ཨ་ནི་བསྟན་འགྱུར་ལ་ཞུགས་པའི་གསུང་འབུམ། བསྟན་འགྱུར་ལ་མ་ཞུགས་པའི་གསུང་འབུམ་བཅས་སྡེ་ཚན་གཉིས། དེ་ནས་གསུམ་པ་དེ་ལ་ཡང་དེ་ཚོའི་ཨ་ནི་ཞིབ་ཕྲའི་དཀར་ཆག་བཅས་ལས་གཞི་འདྲ་པོ་ཁག་གསུམ་གསུང་འབུམ་དང་འབྲེལ་བའི་ཐོག་ནས། ད་རྣམ་ཐར་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་པཎ་གྲུབ་17གྱི་རྣམ་ཐར་སྤྱི་ཡོངས་དུས་རྒྱུན་ད་ང་ཚོ་པཎ་གྲུབ་17གྱི་རྣམ་ཐར་ཕྱོགས་གཅིག་ལས་ཡོད་མ་རེད། ཡིན་ནའང་ད་ཡིན་པ་ནས་ཁ་ཐོར་གྱི་ཚུལ་དང་མདོར་བསྡུས་ཀྱི་ཚུལ་དེ་འདྲའི་མང་པོ་ཞིག་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་པཎ་གྲུབ་17གྱི་གསུང་འབུམ་ཕྱོགས་སྒྲིག་ཞུ་ཡ་དེ་ཐོག་མར་སྙན་སེང་ཞུས། ལམ་སྟོན་ཐེངས་མང་པོ་ཞུས་པ་རེད། ཨ་ནི་དེའི་རྗེས་ལ་པཎ་གྲུབ་17གྱི་རྣམ་ཐར་ཞིབ་ཕྲ་ཕྱོགས་གཅིག་ལ་ཡོད་པ་དེ་འདྲའི་ཉམས་ཞིབ་བྱས་ནས་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བྱས་ལམ་སྟོན་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས་འོ་ད་བཀའ་སྩལ་ཨ་ནི་སྤྱི་བོར་ལེན་བྱས་པཎ་གྲུབ་17གྱི་རྣམ་ཐར་ཞིབ་ཕྲ་ཅིག་ཨ་ནི་ཉམས་ཞིབ་བྱས་ནས་ཕྱོགས་སྒྲིག་བྱས་པ་ནང་བཞིན་བྱས་རྣམ་པ་ཚོ་ལ་ལས་བསྡོམས་སྙན་སྒྲོན་གྱི་ཚུལ་དུ་འདིར་མ་ང་ཚོ་ལོ་གཅིག་རིང་ག་ཞིབ་ཕྲ་སྙན་སྒྲོན་ཞུས་པ་རེད། སྙན་སྒྲོན་ཞུས་པ་དེས་ད་འདིར་མ་ད་སྤྱི་ཡོངས་ཀྱི་ང་ཚོ་ལས་ཞོར་རེད། ཡིན་པ་ཡིན་ནའི་ད་ཁོ་ཞར་དང་ཞོར་ལ་དུས་ཚོད་དམ་འཛིན་བྱས་ཨ་ནི་དཀའ་ལས་རུ་བརྒྱབ་བྱས་ཉམས་ཞིབ་ཕྱོགས་སྒྲིག་བྱས་དེ་མང་པོ་ཀློག་ནས་དེའི་བརྒྱུད་རིམ་ག་འདྲས་ཚུད་པ་རེད། ད་གང་ལྟར་ཕྱོགས་སྒྲིག་ག་འདྲས་བྱས་ཡོད་མེད། གཞུང་ག་འདྲས་ཅིག་ལ་ཁུངས་གཏུགས་ཡོད་མེད། དེ་ཚོ་ནང་ལ་ག་རེ་གསལ་ཡོད་མེད། ཨ་ནི་རྩོམ་པ་པོ་སུ་ཡིན་མིན། དེབ་ག་གི་མཚན་ཡིན་མིན། དེབ་དེ་སུས་པར་སྐྲུན་བྱས་ཡོད་མེད། ཨ་ནི་ལོ་ག་དུས་པར་ཡོད་མེད། དེའི་དེབ་སུ་ཡིན་དང་པེ་རི་ཡིན། དེའི་ཤོག་གྲངས་ག་པར་བཀོད་ཡོད་མེད་ནས་བྱས་པ་ཅིག་གིས་ཨ་ནི་རྩོམ་པ་པོ་དེ་ག་དུས་འཁྲུངས་པ་རེད། ག་དུས་འདས་པ་རེད། དུས་རབས་ད་བྱོན་པའི་དུས་ཚོད་ཤེས་ཡ་ལ་སོགས་པ་ཞིབ་ཕྲ་ཅིག་གིས་རྣམ་པ་ཚོ་ལ་ཨ་ནི་ཁུངས་ལུང་དང་བཅས་པ་ཅིག་གིས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད་རེད། འོ་ད་ངོ་སྤྲོད་ཞུས་པ་དེ་ངའི་ལོ་དེ་ཡང་ད་དྲུག་བདུན་ཅིག་གི་ཞོར་ཞུ་ལས་ཀྱི་ལས་ཀ་དེ་གའི་སྙན་སྒྲོན་གྱི་ཚུལ་དུ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཅིག་དང་། ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་ཁ་སང་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ནང་ལ་ད་ང་ཚོ་མིང་དོན་མཚུངས་པ་འདྲ་པོ་ཅིག་བྱས་ནས། ཚོགས་པའི་མིང་དང་དེའི་ནང་ལ་ངོ་སྤྲོད་ཞུ་ཡ་དེ་གའི་ཧ་ཅང་གི་ལེན་པོ་འདྲ་པོ་ཅིག་མཚུངས་པོ་འདྲ་པོ་ཅིག་ཆགས་པ་རེད། དེ་ནང་བཞིན་གྱི་ང་རང་གི་ད་ལྟ་ལས་ཀའི་ཞོར་ལ་ཡ་དེ་གའི་ཅིག་ངོ་སྤྲོད་ཞུ་ཐུབ་པ་ཡིན་ན། དེ་ནས་སོ་སོའི་ལས་ཀ་དེའི་སྒང་ལ་ཡང་ཨ་ནི་ཁ་ནས་བཤད་པ་ནང་བཞིན་ཡིག་ཐོག་ལ་བྲིས་འདུག་བྲིས་མི་འདུག་ཡིག་ཐོག་ལ་བྲིས་པ་ནང་བཞིན་ཁ་ནས་མར་བཤད་པ་ཡིན་ན་བཤད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེའི་ནང་ལ་ཡང་ཨ་ནི་ཚིག་མ་འདྲ་ཁ་སོར་ད་དག་ཆ་ག་རེ་ནོར་འདུག་ཨ་ནི་བརྗོད་པ་མ་བདེ་ག་རེ་འདུག་དེ་ནས་རྒྱས་བསྡུས་རབ་ག་འདྲ་ག་འདྲ་བྱེད་ཀྱི་འདུག་གོང་འོག་ག་འདྲ་ག་འདྲ་ཅིག་སྒྲིག་དགོས་ཀྱི་འདུག་འོ་དེ་ཚོའི་ཐོག་ལ་དམིགས་བསལ་གྱི་ང་རང་ཞོར་ལས་ཅིག་ཁ་སོར་ཕྱོགས་སྒྲིག་བྱས་པ་དེ་གྱད་ལ་ཡང་ཨ་ནི་ཞུ་དག་འདྲ་པོ་ཅིག་དང་ཨ་ནི་འདིར་མ་ཅིག་རྒྱས་བཤད་འདྲ་པོ་བྱུང་བ་ཡིན་ཙང་ང་རང་སྒེར་ལ་ཕན་ཐོགས་འདྲ་པོ་ག་ལ་གང་འཚམ་འདྲ་པོ་བྱུང་། འདི་ཡིན་དུས་རྣམ་ཐར་སྐོར་དེ་དེ་འདྲ་ཅིག་རེད། ད་ཞིབ་ཕྲ་རྣམ་པ་ཚོར་ལོ་གཅིག་རིང་ག་ཞིབ་ཕྲ་ངོ་སྤྲོད་ཞུས་པ་ཡིན་ཙང་ཞུ་མི་དགོས་བྱས། ད་དེ་ནས་ད་ལྟ་བསྟོད་ཚོགས་ཟེར་ཅིག་ཡིག་ཐོག་ལ་གཅིག་ཕུལ་ཡོད། དེ་ནང་བཞིན་གྱི་ད་པཎ་གྲུབ་17གྱི་རྣམ་ཐར་ང་ཚོས་ངོ་སྤྲོད་ཞུས་པ་དང་དེ་ཚོའི་ཁུངས་ལུང་མང་པོ་ཅིག་སྔོན་བྱོན་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་ཅིག་གི་ད་མཁས་པ་རྣམ་པ་ཚོས་མཛད་པའི་ད་གསུང་འབུམ་དང་དེ་ཚོའི་ནང་ལོགས་ནས་ཚུར་བཏུས་ནས་པཎ་གྲུབ་17ཡིན་ན་རེད། ད་སྔས་མ་ཡིན་པས་ནི་ང་ཚོ་རྒྱན་དྲུག་མཆོག་གཉིས་རེད། ད་ཕྱིས་སུ་པཎ་གྲུབ་17། ཡང་ན་པཎ་གྲུབ་17གྱི་རེ་རེ་མགོན་པོ་ཀླུ་སྒྲུབ་ལ་བསྟོད་པ་མཛད་པ། དེ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་ལ་བསྟོད་པ་མཛད་པ་ལ་སོགས་པ་རེ་རེ་བསྟོད་ཚོགས་ཀྱི་རིགས། དེ་ནང་བཞིན་གྱི་བསྟོད་ཚོགས་ཀྱི་བསྟོད་འགྲེལ་འགྲེལ་པ། དེ་ནང་བཞིན་གྱི་རྟོགས་བརྗོད་བླ་མའི་རྣལ་འབྱོར། གསོལ་འདེབས་ལ་སོགས་པ་གང་ལྟར་པཎ་གྲུབ་17་དང་རྒྱན་དྲུག་མཆོག་གཉིས་དང་དེ་འདྲས་ཀྱི་ད་དཔེ་བསྟོད་ཚོགས་ལ་སོགས་པ་དེ་ཡི་ཆ་ཚང་དེ་ག་རེ་བྱས་པ་ག་རེ་རྙེད་པ་དེ་ཚུར་ཕྱོགས་སྒྲིག་བྱས་ཞུ་དག་བྱས་ནས་ད་ལྟ་བར་དུ་ཨ་ནི་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17་སྤྱི་དང་བྱེ་བྲག་ལ་ཡ་ད་གསོལ་འདེབས་དང་རྟོགས་བརྗོད་ཀྱི་རིགས། འོ་ད་དེའི་རིགས་དེ་108་ཙམ་ཅིག་རྙེད་སོན་བྱུང་བ་རེད། དེའི་ནང་ལ་ད་པཎ་གྲུབ་བཞི་ལ་ཡ་ད་ལྟ་གཏན་ནས་བསྟོད་ཚོགས་ཀྱི་རིགས་དེ་འདྲ་ཅིག་རྙེད་མ་བྱུང་། རེ་རེ་ད་བསྟོད་ཚོགས་རིགས་དེ་ཚོ་ད་ང་ཚོ་ཡང་ཁ་སྐོང་འདྲ་ག་འདྲས་བྱེད་དགོས་ཀྱི་འདུག་ཡང་འཆར་གཞི་དང་བསམ་བློ་གཞན་དག་ཅིག་བཏང་དགོས་རེད་ཤག་གང་ལྟར་རྙེད་པ་དེ་108་ཡོད་པ་དེ་གས་ཡང་ཚུར་ཕྱོགས་སྒྲིག་བྱས་ནས་མདོར་བསྡུས་པ་ཡིན་ན་པཎ་གྲུབ་17་གྱི་ཨ་ནི་རྟོགས་བརྗོད་དང་དེ་ནང་བཞིན་གྱི་རྣམ་ཐར་གྱི་འོ་ད་ང་ཚོ་རྒྱབ་རྟེན་འདྲ་པོ་ཟེར་ན་མི་འདུག་ཁུངས་བཅོལ་ས་འདྲ་པོ་ཅིག་དེ་ཆགས་བསྡད་ཡོད་པ་ཡིན་ཙང་། ད་བསྟོད་ཚོགས་དེ་ཚོ་མདོར་བསྡུས་པ་ཡིན་ན་པཎ་གྲུབ་17་གྱི་རྣམ་ཐར་གྱི་ཁ་སྐོང་ཟེར་ན་མི་འདུག་འོ་ད་དེའི་རྒྱབ་རྟེན་འདྲ་པོ་ཚུལ་དུ་ཕྱོགས་སྒྲིག་འདྲ་པོ་ལས་གཞི་གཅིག་ཞོར་ལ་ཡང་གསར་པ་དེ་བྱས་པ་རེད། ད་དེ་ནས་གསོལ་འདེབས་ཀྱི་བཀའ་ཁྲིད་ཟེར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་པཎ་གྲུབ་17་ཐོག་མར་སྲོལ་བཏོད་པ་རེད། དེ་ཚོའི་སྐོར་དེ་ཞིབ་ཕྲ་ངོ་སྤྲོད་ཐོག་མར་ངོ་སྤྲོད་ཞུས་པ་ནང་བཞིན་རེད། འོ་ད་པཎ་གྲུབ་17་སྲོལ་བཏོད་པ་ནང་བཞིན་པཎ་གྲུབ་17་གྱི་སྐུ་ཐང་ལྗགས་བཀོད་འབྲི་བཞེངས་གནང་ཡ་དེ་ནང་བཞིན་གྱི་པཎ་གྲུབ་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཨ་ནི་ལྗགས་རྩོམ་གནང་ནས་ད་ལྟ་བར་དུ་པཎ་གྲུབ་17་གྱི་གསོལ་འདེབས་དེའི་བཀའ་ཁྲིད་ཐེངས་མ་17་གནང་ཡོད་རེད། ཐེངས་མ་17་ནང་ལ་ནས་ད་འདས་པའི་ཐེངས་མ་15་བར་དུ་ཚུར་ཕྱོགས་སྒྲིག་བྱས་ནས་དེབ་གཟུགས་ལ་དེ་སྔ་ནས་ཕྱོགས་སྒྲིག་བྱས་ཚར་བ་རེད། ད་དེའི་ནང་ལ་ད་ཕྱིས་སུ་ད་ལྟ་རྗེས་ལ་བཀའ་ཁྲིད་གནང་བ་དེ་ཡང་དེའི་སྒང་ལ་ཁ་སྐོང་དང་ཕྱོགས་སྒྲིག་ཞུས་ནས་མ་འོངས་པ་ལ་པཎ་གྲུབ་17་གྱི་ད་ལྟ་གསུང་འབུམ་དང་རྣམ་ཐར་ལ་སོགས་པ་དེ་ཚོའི་རྗེས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གསོལ་འདེབས་དང་དེའི་བཀའ་ཁྲིད་དེ་གའི་དེབ་གཅིག་ཁ་སྐོང་ཚུལ་ལ་ཕྱོགས་སྒྲིག་བྱས་བྱས་ལས་གཞི་ཁག་དྲུག་པ་དེ་ཆགས་བསྡད་ཡོད་རེད། འོ་ད་འདི་འདྲ་ཡིན་དུས་ངས་ད་འདི་ནས་ཡང་ལས་ཞོར་པཎ་གྲུབ་17་གྱི་གསུང་འབུམ་དང་ཨ་ནི་འདི་ག་རེ་ཟ་པཎ་གྲུབ་17་གྱི་རྣམ་ཐར་དང་དེ་དང་འབྲེལ་བ་ཡོད་པའི་འོ་ད་ལས་གཞི་འདི་གའི་ཕྱོགས་སྒྲིག་བྱས་པ་འདི་གའི་ད་ད་ལོའི་2020་ཕྱི་ལོ་བྱས་པ་ཡིན་ན་འདིའི་ནང་ལོགས་ལ་ཆ་ཚང་ཅིག་གྲུབ་བྱས་ཨ་ནི་པར་སྐྲུན་འགྲེམས་སྤེལ་ཚར་ཡག་གི་འཆར་གཞི་སྒྲིག་གི་ཡོད། ད་ག་ལ་གང་འཚམ་90%་ཙམ་ཅིག་ཕྱོགས་སྒྲིག་ཚར་བ་རེད། ད་ཞུ་དག་དང་དེབ་གཟུགས་སྒྲིག་ཡས་དང་ད་པར་སྐྲུན་བྱེད་ཡས་སོགས་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་ད་དེ་མ་ཟླ་བ་ལྔ་དྲུག་གི་ནང་ལ་ཞུ་དག་དང་དེ་གའི་ཆ་ཚང་ཞིག་གྲུབ་ཡས་ཀྱི་འཆར་གཞི་འདྲ་པོ་སྒྲིག་ཡོད། དེ་ཡིན་དུས་ད་དེའི་གོང་ལ་ཨ་ནི་ཞུ་དག་གི་ཚུལ་དུ་རྣམ་པ་ཚོ་ལ་ཡང་ཨ་ནི་ཞོར་ལ་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་དེ་ཧ་ཅང་གི་སྐལ་པ་བཟང་པོ་ཅིག་བྱུང་། དེ་འདྲའི་ད་གོ་སྒྲིག་གནང་མཁན་དེ་ང་ཚོ་ཚོགས་གཙོ་མ་མཆོག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དམིགས་བསལ་ཚོགས་གཙོ་མཆོག་ལ་ཡང་ཐུགས་རྗེ་བཀའ་དྲིན་ཆེ་ཞུ་བ་གཅིག་དང་། ཨ་ནི་འདས་པའི་ལོ་གཅིག་གི་ནང་ལོགས་ལ་ད་ངའི་ངོས་ནས་ཞར་དང་ཞོར་ལ་དུས་ཚོད་སྟོང་པར་བཏོན་བྱས་མཚམས་རེ་གཟུགས་པོ་མ་བདེ་བ་མཚམས་རེ་ཡང་ལས་ཀའི་འཕྲིན་ལས་མ་ལྕོགས་པ་ལ་སོགས་པ་དེ་འདྲའི་དུས་ཚོད་ག་ལ་གང་འཚམ་བྱུང་ཡོད་རེད། གང་ལྟར་དུས་ཚོད་གང་ལྕོགས་ལྕོགས་འདྲ་བོ་ཅིག་དེའི་ནང་ལོགས་ནས་ཨ་ནི་ཉི་མ་རེ་རེ་ང་ཚོ་ད་ང་དེ་འཛིན་གྲྭ་གཅིག་གི་ངོ་བོ་ལ་ངོས་འཛིན་བྱས་ནས་ཨ་ནི་སློབ་ཚན་གཅིག་གི་ངོ་བོའི་ཐོག་ནས་རྣམ་པ་ཚོ་ལ་མ་ཉི་མ་རེ་རེ་གི་སློབ་ཚན་གཅིག་གི་སློབ་ཐུན་གཅིག་གི་ངོ་བོའི་ཐོག་ནས་ངོ་སྤྲོད་ཞུས་ཡོད་རེད། ངོ་སྤྲོད་ཞུས་པ་དེས་ཨ་ནི་ཡང་རིང་དྲགས་པ་ཡིན་ན་མང་པོ་ཅིག་ལ་ང་ཚོ་ད་དུས་ཚོད་ཀྱི་མི་ཁོམ་པའི་གནས་ནང་བཞིན་བྱས་དུས་ཚོད་དཀོན་པོ་ཡོད་པ་ཡིན་ཙང་ཨ་ནི་ཉི་མ་རེ་རེ་ད་སློབ་ཚན་གཅིག་ཆ་སྙོམས་བྱས་པ་ཡིན་ན་ཉི་མ་རེ་རེ་ད་ང་ཚོ་ཆུ་ཚོད་ཕྱེད་ཀ་སྐར་མ་30འི་དུས་ཚོད་སོགས་ཅིག་ལ་ཡང་ངོ་སྤྲོད་ཞུས་ཡོད་རེད། ད་རྒྱས་བསྡུས་ཆ་སྙོམས་འདྲ་པོ་བྱས་པ་ཡིན་ན། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་སྒྲ་སྒམ་350་ཙམ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཉི་མ་རེ་རེ་ཡང་ང་ཚོ་ལོ་གཅིག་ལ་ཟླ་བ་12། ཨ་ནི་ཞག་མ་360་ལབ་པ་ནང་བཞིན་360་མ་ལོན་ཙམ་ཆགས་བསྡད་ཡོད་པ་ཡིན་ཙང་ཉི་མ་ཆ་ཅན་དབང་བཏང་བ་ཡིན་ན་ཉི་མ་རེ་རེ་ཡང་ད་ང་ཚོ་ངོ་སྤྲོད་ཞུ་ཡ་དེ་ཆུ་ཚོད་ཕྱེད་ཀའི་ཟུར་ཅིག་ཏག་ཏག་ཅིག་ཕྱིན་ཡོད་རེད། འོ་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ད་ངའི་ངོས་ནས་ག་རེ་ཞུ་ཐུབ་པ། ཨ་ནི་ཞུ་ཐུབ་པ་དེ་སོ་སོས་ངས་བསམ་གྱི་འདུག་ངས་དྲན་གྱི་འདུག་ཟེར་བྱས་སོ་སོའི་བསམ་པ་དང་དྲན་པ་དེ་མ་ཡིན་པ། ཨ་ནི་གཞན་དག་ལ་ཕར་ངོ་སྤྲོད་ཞུ་ཡ་དེ་ཞིབ་ཚགས་པོ་སྤུས་དག་པོ་ཨ་ནི་ཁུངས་བཙན་པོ་ཨ་ནི་ཁུངས་དང་ལུང་ཡོད་པ་ཅིག་ཞུ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི། དཔེར་ན་ནི་པཎ་གྲུབ་17་གྱི་བྱུང་རབས་ལོ་རྒྱུས་དང་རྣམ་ཐར་སོགས་པ་དེ་ཡས་ཨ་ནི་མཁས་པ་རྣམ་པ་ཚོས་གཞུང་ག་རེ་ལ་ཡང་ཁུངས་གཏུགས་ཡོད་མེད་ག་འདྲ་ཅིག་གསལ་ཡོད་མེད་ཨ་ནི་དེའི་བར་ཡང་སོ་སོས་གསལ་བཤད་འདྲ་པོ་ག་རེ་བྱེད་དགོས་ཀྱི་འདུག་དཔྱད་པ་ག་རེ་བྱེད་དགོས་ཀྱི་འདུག་འོ་ད་དེ་ཚོ་ཞར་དང་ཞོར་ལ་དཔྱད་པ་བྱས་ནས་ངོ་སྤྲོད་ཞུས་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་དཔལ་ནཱ་ལེནྡྲའི་སྐད་རིགས་ཚོགས་པའི་ནང་ལོགས་ལ་ད་ཚོགས་མི་500་ཙམ་ཅིག་གི་ནང་ལོགས་ལ་ལོ་གཅིག་གི་ནང་ལོགས་ལ་ངའི་ངོས་ནས་འདི་འདྲ་ཅིག་ཨ་ནི་ག་ཚོད་རེད་ད་ཞུས་པ་འདི་ལ་བརྟེན་ནས། སྤྱིར་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པ་འགྲོ་བ་བདེ་བ་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་ཨ་ནི་རིག་གཞུང་དེ་གས་ང་ཚོ་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་ཨ་ནི་སྔར་ཡོད་རྒྱུན་འཛིན་དང་སྔར་མེད་གསར་གཏོད་དེ་ནང་བཞིན་གྱི་ད་གཙོ་བོ་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་པ་ཡིན་ཙང་འོ་ད་དེའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་དང་ལྷག་པར་དུ་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་ཡག་ཨ་ནི་ཡང་སྒོས་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཆེན་པོའི་ཕོ་བྲང་པོ་ཏཱ་ལའི་ཨ་ནི་གསེར་ཁྲི་ལ་ཡང་ཞབས་སོར་བདེ་བར་འཁོད་ནས་ང་ཚོ་གཞིས་བྱེས་མཉམ་འཛོམས་དང་སྐལ་བཟང་དགའ་སྟོན་ལ་ཡང་མྱུར་དུ་སྤྱོད་ཐུབ་ཡག་ཨ་ནི་བོད་མིའི་བདེན་མཐའ་མྱུར་དུ་གསལ་ཡག་ དེ་ནང་བཞིན་གྱི་ད་དེ་ཚོའི་མཐུ་དང་ནུས་པ་ལ་བརྟེན་ནས་ཡངས་པའི་འཛམ་བུ་གླིང་གི་ང་ཚོ་ད་ག་སུ་རེད། སྣོད་བཅུད་ལ་དབང་བཏང་བ་ཡིན་ན། ཨ་ནི་འཛམ་གླིང་ཞི་བདེ། ཨ་ནི་བཅུད་ཀྱི་སེམས་ཅན་དེ་ཚོ་ལ་ཡང་ཨ་ནི་སེམས་ལ་བདེ་སྐྱིད་དང་ཨ་ནི་ལུས་བདེ་སེམས་སྐྱིད་ལབ་པ་ནང་བཞིན་ང་ཚོ་ད་བདེ་སྐྱིད་ལྡན་པ་ཅིག་དེ་ཚོའི་ག་སུ་རེད་ད་ཡོང་ཡ་ལ་ཡང་ང་ཚོ་བསྔོ་སྨོན་ཞུ་ཡ་ཡིན། འོ་དེ་ནང་བཞིན་གྱི་ད་ང་ཚོ་ལོ་གཅིག་གི་ནང་ལོགས་ལ་དཔལ་ནཱ་ལེནྡྲའི་ཨ་ནི་སྐད་རིགས་ཚོགས་པའི་ནང་ལོགས་ལ་ང་ཚོ་ཚོགས་མི་རྣམ་པ་ཚོས་ཧ་ཅང་གི་ཨ་ནི་ཁུ་སིམ་པོ་ལྷིང་འཇགས་པོ། ཨ་ནི་སྒྲིག་གཞི་དེ་ཚོ་ང་ཚོ་ག་སུ་རེད་ད་སྒྲིག་འགལ་རབ་གཏན་མེད་པ་བྱས། ཨ་ནི་ཧ་ཅང་གི་ཡག་པོ་གསན་འཇོག་གནང་སོང་བསམ་བསམ་རུ་བྱུང་། ཧ་ཅང་གི་དགའ་པོ་བྱུང་། དེ་ཡིན་དུས་ང་ཚོ་ཚོགས་མི་ཚང་མ་རྣམ་པ་ཚོ་ཚང་མ་ལོག་ལ་ཡང་ཧ་ཅང་གི་ཐུགས་བྲེལ་ཚ་པོ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ངའི་ངོས་ནས་ངོ་སྤྲོད་ཞུ་ཡ་དེ་ཚོ་ལ་ཡང་ཨ་ནི་གསན་འཇོག་གནང་བའི་ཡིད་ཆེས་ཞུ་གི་ཡོད། གང་ལྟར་གསན་པའི་དེའི་ཐོག་ནས་རྣམ་པ་ཚོ་ལ་ཡང་ཏོག་ཙམ་ཅིག་ག་སུ་རེད་ཐུགས་ཕན་གསོས་ཡོད་པ་ཡིན་ནའི་དེའི་ང་ཚོ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་ཨ་ནི་སྐུ་ཚེ་བརྟན་ཡ་དང་ཨ་ནི་བསྟན་པ་དང་འགྲོ་བའི་དོན་ལ་ཡང་མཛད་འཕྲིན་རྒྱས་ཡ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་བསྔོ་སྨོན་གནང་རོགས་གནང་ཞུ་བ་གཅིག་དང་། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡང་ཨ་ནི་ངའི་ངོས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་ཡིན། ཨ་ནི་དེ་མཚམས་བཞག་གི་ཐུགས་རྗེ་ཆེ། ད་དེ་རིང་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་རིགས་ཚོགས་པའི་ནང་ལོགས་ལ་ངའི་ངོས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་པཎ་གྲུབ་17གྱི་རྣམ་ཐར། ཨ་ནི་དེ་དང་འབྲེལ་བའི་པཎ་གྲུབ་17གྱི་གསུང་འབུམ་གསུང་གི་ངོ་སྤྲོད་ལ་སོགས་པ་འདི་གས་ཨ་ནི་ཆ་ཚང་ཞིག་ཞུས་ཟིན།